གསུམ་པ། མ་འོངས་པ་བྱེ་བྲག་ཏུ་དགག་པ་ཟེར་གྱི་རེད། དེ་ལ་ས་བཅད་གཉིས། མ་འོངས་པ་རྫས་གྲུབ་སྐྱེ་བ་དགག་པ། མ་འོངས་པ་དངོས་པོར་མེད་པ་དགག་པ། འབྲས་བུ་ཡོད་མེད་དུ་སྨྲ་བ་དགག་པ་གསུམ་ཡོད་པའི་ནང་ནས་དང་པོ། མ་འོངས་པ་རྫས་གྲུབ་ཏུ་སྐྱེ་བ་དགག་པ་དེ་རེད། ད་འདི་ལ་དྲི་བ་ཅིག་བཏང་གི་ཡོད་རེད། བྱེ་བྲག་སྨྲ་བ་གིས་དུས་གསུམ་ཆར་ཡོད་ཟེར་ཁས་ལེན་གྱི་ཡོད་རེད་བ། དེ་ནས་བྱེ་བྲག་སྨྲ་བས་ད་ལྟ་བ་ཡང་ཡོད། འདས་པ་ཡང་ཡོད། མ་འོངས་པ་ཡང་ཡོད་ཟེར་ལབ་དགོས་རེད། ད་དེ་ལ་དྲི་བ་ནི་ཁྱེད་རང་གིས་དུས་གསུམ་ཆར་ཡོད་པར་ཁས་བླངས་ན། དེ་ནི་མ་འོངས་པ་ཡང་ཡོད་པར་ཁས་བླངས་དགོས་རེད། ད་ཡིན་དུས་ང་ཚོས་དེ་ལ་དྲི་བ་བཏང་གི་ཡིན་ཟེར་བ་རེད། དེ་ནི་མ་འོངས་པ་དེ་ཡོད་ན། སྐྱེ་ཚར་བ་རེད་དམ་མ་སྐྱེས་པ་རེད་ཟེར་བ་རེད། དེ་ནི་སྐྱེ་ཚར་བ་རེད་ལ་དྲི་བ་དང་པོ་ལ་ལན་བཏབ་ན་ཡང་སྐྱོན་འདུག་དྲི་བ་གཉིས་པ་ལ་ལན་སྤྲད་ན་སྐྱོན་འདུག་ཟེར་བ་རེད། དེ་ནང་ནས་གལ་ཏེ་མ་འོངས་སྐྱེ་ཡོད་ན། ཇི་ལྟར་ད་ལྟར་བར་མི་འགྱུར་ཟེར་ཏེ་དྲི་བ་དང་པོ་ལ་ལན་སྤྲད་པ་དེ་འགྲིག་མི་འདུག་ཟེར་བ་རེད། ཇི་སྟེ་དེ་ལ་སྐྱེ་མེད་ན། མ་འོངས་རྟག་པར་འགྱུར་རམ་ཅི་ཟེར་དྲི་བ་གཉིས་པ་ལ་ལན་སྤྲད་པ་དང་འགྲིག་མི་འདུག་ཟེར་བ་རེད། དེ་ནང་ནས་ད་དང་པོ་དྲི་བ་དེ་གནང་བ་རེད། ཁྱེད་རང་གིས་མ་འོངས་པ་ཡོད་ན་སྐྱེ་ཚར་བ་རེད་དམ་མ་སྐྱེས་པ་རེད་དྲིས་པ་རེད་བ། དེ་ནས་ཁོས་ལན་དྲི་བ་དང་པོ་ལན་སྤྲད། གལ་ཏེ་མ་འོངས་སྐྱེ་ཡོད་ན་སྟེ། མ་འོངས་པ་དེ་སྐྱེ་ཚར་བ་རེད་ལབ་ན་ཟེར་བ་རེད། གལ་ཏེ་མ་འོངས་སྐྱེ་ཡོད་ན་སྟེ་མ་འོངས་པ་དེ་སྐྱེ་ཚར་བ་རེད་ལབ་ན། ཇི་ལྟར་ད་ལྟར་མི་འགྱུར། ཇི་ལྟར་ད་ལྟར་བར་མི་འགྱུར་ཏེ། ཨ་ནི། མ་འོངས་པ་དེ་ད་ལྟ་བ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན། ད་ལྟར་གྱི་བུམ་པ་ནང་བཞིན་རེད། སྐྱེས་ནས་ཡོད་ནས་ག་སོ་རེད། སྐྱེས་ནས་སྐྱེས་ཡོད་ནས་ཡོད་པ་ཡིན་དུས་ད་ལྟར་གྱི་བུམ་པ་ནང་བཞིན་ཆགས་འགྲོ་གི་རེད། བྱས་ཙང་གལ་ཏེ་མ་འོངས་སྐྱེ་ཡོད་ན་སྟེ་ད་མ་འོངས་པ་དེ་སྐྱེ་ཚར་བ་ཡིན་ལབ་ན། ཇི་ལྟར་ད་ལྟར་བར་མི་འགྱུར་ཏེ། ཨ་ནི་མ་འོངས་པ་དེ་ད་ལྟ་བ་ཆགས་འགྲོ་གི་རེད་ཟེར་གི་རེད། ག་རེ་ཟེར་ན། ཡོད་ནས་ཡོད། སྐྱེས་ནས་སྐྱེ་ཚར་བ་རེད། དཔེར་ན་ད་ལྟར་གྱི་བུམ་པ་ནང་བཞིན་རེད་ཟེར་གི་རེད། དྲི་བ་དང་པོ་ལན་སྤྲད་པ་དེ་མ་འགྲིག་པས། ད་གཉིས་པ་དེ། ཅི་སྟེ་དེ་ལ་སྐྱེ་མེད་ན་སྟེ། གལ་སྲིད་མ་འོངས་པ་དེ་མ་སྐྱེས་པ་ཡིན་ལབ་ན། མ་འོངས་རྟག་པར་ཅི་འགྱུར་རམ་སྟེ། ཨ་ནི་མ་འོངས་པ་དེ་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། ཡོད་ནས་ཡོད། སྐྱེས་ནས་མ་སྐྱེས་པ་རེད། དཔེར་ན་ནམ་མཁའ་ནང་བཞིན་རེད་ཟེར་བ་རེད། ཡ་ད་དྲི་བ་དེ། དྲི་བ་དང་པོ་དེ་རེད་བ། ང་རང་ཚོ་སྐད་ཆ་དྲིས་ཡོང་དུས། བྱེ་བྲག་སྨྲ་བ་གིས་དུས་གསུམ་ཆར་ཡོད་ཟེར་ཁས་བླངས་པ་རེད། ཡོད་དུས་དེ་མ་འོངས་པ་ཡང་ཡོད་དགོས་ཀྱི་རེད། ད་མ་འོངས་པ་ཡོད་ན། ཨ་ནི་སྐྱེ་ཚར་བ་རེད་དམ་མ་སྐྱེས་པ་རེད་དྲིས་པ་རེད། ཨ་ནི། དྲི་བ་དང་པོ་ལན་སྤྲད་སྟངས་མ་འགྲིག་པ་དེ། གལ་ཏེ་མ་འོངས་སྐྱེ་ཡོད་ན་ཇི་ལྟར་ད་ལྟར་བར་མི་འགྱུར་ཏེ། གལ་ཏེ་མ་འོངས་སྐྱེ་ཡོད་ན་སྟེ། མ་འོངས་པ་དེ་སྐྱེ་ཚར་བ་ཡིན་ལབ་ན། ཇི་ལྟར་ད་ལྟར་བར་མི་འགྱུར་ཏེ། ཨ་ནི་མ་འོངས་པ་དེ་ད་ལྟ་བ་ཆགས་འགྲོ་གི་རེད་ཟེར་བ། ག་རེ་ཟེར་དུས། ཡོད་ནས་ཡོད། སྐྱེས་ནས་ཚར་བ་རེད། དཔེར་ན་ད་ལྟར་གྱི་བུམ་པ་ནང་བཞིན་རེད་ཟེར་བ་རེད། ཅི་སྟེ་དེ་ལ་སྐྱེ་མེད་ན་སྟེ། གལ་སྲིད་མ་འོངས་པ་དེ་མ་སྐྱེས་པ་ཡིན་ན། མ་འོངས་རྟག་པར་འགྱུར་རམ་ཅི་སྟེ། ཨ་ནི་མ་འོངས་པ་དེ་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་ཡོད་ནས་ཡོད། སྐྱེས་ནས་མ་སྐྱེས་པ་རེད། དཔེར་ན་ནམ་མཁའ་ནང་བཞིན་རེད་ཟེར་བ་རེད། ད་དེ་ལབ་དུས་ཁོ་ལ་ལན་ཞིག་སྤྲད་པ་རེད། ད་ཁོས་མ་འོངས་པ་རྟག་པ། མ་འོངས་པ་དེ་མ་སྐྱེས་པ་རེད་དེ། རྟག་པ་མ་སྐྱེས་པ་ཡིན་ན་རྟག་པ་ཆགས་འགྲོ་གི་རེད་ཟེར་ལན་སྤྲད་པ་རེད། སྐྱེ་བ་མེད་ཀྱང་། དེ་ནས་ཁོས་ཟེར་གྱི་རེད། སྐྱེ་བ་མེད་ཀྱང་འཇིག་པ་ལས་གལ་ཏེ་མི་རྟག་ན་ཟེར་ཁོས་འདོད་པ་རེད། ཨ་ནི་ང་རང་ཚོ་ཐལ་འགྱུར་འདི་ལ་འཇིག་པ་ཡོད་མིན་ནི་དེ་ནི་རྟག་པར་ཅིས་མི་རྟོགས་ཟེར་ཏེ་ང་ཚོས་སྐྱོན་སྤྲད་པ། ང་ཚོས་ཕར་སྐྱོན་བརྗོད་བྱས་པ་རེད། ད་ཁོས་ལན་སྤྲད་པ། སྐྱེ་བ་མེད་ཀྱང་འཇིག་པ་ལས་གལ་ཏེ་མ་འོངས་མི་རྟག་ན་སྟེ་ཟེར་བ་རེད། སྡོམ་ནས། མ་འོངས་པ་དེ་མ་སྐྱེས་པ་ཡིན་ན་ཡང་། རྒྱུ་རྐྱེན་གྱིས་འགྱུར་བ་གཏང་རྒྱུ་ཡོད་པ་ཡིན་དུས་མི་རྟག་པ་ཡིན་ཟེར་ཁས་བླངས་ན་ཟེར་བ་རེད། སྐྱེ་བ་མེད་ཀྱང་འཇིག་པ་ལས་གལ་ཏེ་མ་འོངས་མི་རྟག་ན་སྟེ། མ་འོངས་པ་དེ་མ་སྐྱེས་པ་ཡིན་ན་ཡང་། རྒྱུ་རྐྱེན་འཛོམས་པ་ལ་བརྟེན་ནས་འགྱུར་བ་གཏང་རྒྱུ་ཡོད་པ་ཡིན་དུས། དེ་ནི་མི་རྟག་པ་ཡིན་ཟེར་ཁས་བླངས་ན་ཟེར་བ་རེད། དེ་ནི་མ་འོངས་དེ་ནི་ད་འདས་པ་ལ་སྐྱོན་ཆགས་ཀྱི་འདུག་ཟེར། ད་དེ་འདྲའི་སྐད་ཆ་བཤད་ན་ག་རེ་ཟེར། དེ་ནི་འདས་ལ་འཇིག་པ་ཡོད་མིན་ཏེ། དེ་ནི་རྟག་པར་ཅིས་མི་རྟོགས་ཏེ། ཨ་ནི། འདས་པའི་བུམ་པ་དེ་རྟག་པ་ཆགས་འགྲོ་གི་འདུག་ཟེར་བ་རེད། དེ་འདྲ་ཡིན་ན་ག་རེ་རེད་ཟེར་ན་འདས་པའི་བུམ་པ་ལ་དེ་ནི་རྒྱུ་རྐྱེན་འཛོམས་པའི་སྒོ་ནས་འགྱུར་བ་བཏང་ཡ་ཡོད་མ་རེད། ག་རེ་ཁོ་ནི་འགག་ཚར་བ་རེད། ཞིག་ཚར་བ་རེད། ཞིག་ཚར་བ་དེ་ཡང་བསྐྱར་ཞིག་ཡ་ཡོད་མ་རེད། འགག་ཚར་བ་དེ་མཐུན་རྐྱེན་ག་ཚོད་འཛོམས་ན་ཡང་འགག་ཡ་ཡོད་མ་རེད། དཔེར་ན་མི་ཤི་ཚར་བ་དེ་ཡང་བསྐྱར་ཤི་རྒྱུ་ཡོད་ནང་བཞིན་རེད་ཟེར་གི་རེད། ད་བྱས་ཙང་འདི་ལ་དང་པོ་གལ་ཏེ་སྐྱེ་བ་མེད་ཀྱང་འཇིག་པ་ལས། གལ་ཏེ་མ་འོངས་མི་རྟག་ན་སྟེ། མ་འོངས་པ་དེ་མ་སྐྱེས་པ་ཡིན་ན་ཡང་། མཐུན་རྐྱེན་འཛོམས་པའི་སྒོ་ནས་འགྱུར་བ་གཏང་རྒྱུ་ཡོད་རེད། དཔེར་ན་མཐུན་རྐྱེན་འཛོམས་པའི་སྒོ་ནས་འགྱུར་བ་བཏང་ནས་དེ་ནི་ད་ལྟ་བའི་ས་ལ་ཁྲིད་ཡོང་དགོས་རེད། བྱས་ཙང་དེ་ཡིན་དུས་ད་ཁོས་ཟེར་དགོས་རེད། མ་འོངས་པ་དེ་མ་སྐྱེས་པ་ཡིན་ན་ཡང་། མཐུན་རྐྱེན་འཛོམས་སོང་ན། ཨ་ནི་འགྱུར་བ་བཏང་ནས་ད་ལྟར་བའི་ས་ལ་ཁྲིད་ཡོང་གི་ཡོད་པ་ཡིན་དུས། ཨ་ནི་མི་རྟག་པ་ཡིན་ཟེར་ན་ཟེར་དགོས་རེད། ཡང་ན་སྐྱེ་བ་མེད་ཀྱང་འཇིག་པ་ལ་གལ་ཏེ་མ་འོངས་མི་རྟག་ན་སྟེ། དེ་ནི་མ་འོངས་པ་དེ་མ་སྐྱེས་པ་ཡིན་ན་ཡང་། མཐུན་རྐྱེན་འཛོམས་པའི་སྒོ་ནས་འགྱུར་བ་གཏང་རྒྱུ་ཡོད་པ་ཡིན་དུས་མི་རྟག་པ་ཡིན་ལབ་ན་ཟེར་དགོས་རེད། ཨ་ནི་འདས་པ་དེ་རྟག་པ་ཆགས་འགྲོ་གི་འདུག་ཟེར་དེ་རེད་ལབ་ན། འདས་ལ་འཇིག་པ་ཡོད་མིན་ཏེ། དེ་ནི་རྟག་པར་ཅིས་མི་རྟོགས་ཏེ། འོ་ན་འདས་པ་དེ་འདས་པའི་བུམ་པ་དེ་རྟག་པ་ཆགས་འགྲོ་ས་རེད། ག་རེ་ཟེར་ན། འདས་པའི་བུམ་པ་ལ་མཐུན་རྐྱེན་ག་ཚོད་འཛོམས་ན་ཡང་འགྱུར་བ་བཏང་ཡ་ཡོད་མ་རེད་ཟེར་བས། ཁོ་འགག་ཚར་ན། དེ་ཡང་བསྐྱར་འགག་ཡ་ཡོད་མ་རེད། མཐུན་རྐྱེན་ག་ཚོད་འཛོམས་ན་ཞིག་ཚར་ན། ཡང་བསྐྱར་མཐུན་རྐྱེན་ག་ཚོད་འཛོམས་ན་ཡང་ཡང་བསྐྱར་ཞིག་ཡ་ཡོད་མ་རེད། དཔེར་ན་མི་ཤི་ཟེར་ན་ཡང་བསྐྱར་ཤི་ཡ་མེད་པ་ནང་བཞིན་རེད་ཟེར་བ་རེད། ཨ་ནི་འདི་གི་འདས་པ་ད་འདི་འདས་པ་དང་ནི་ད་ལྟར་བ། དེ་ནི་མི་རྟག་འགྱུར་མིན་ལ། དེ་དག་ལས་གཞན་རྣམ་པ་ནི། གསུམ་ལའང་དེ་ལ་ཡོད་མ་ཡིན་ཟེར་ཏེ། ཨ་ནི་མི་རྟག་དུས་གསུམ་ཀ་ལ་མི་རྟག་པ་སྲིད་ཀྱི་མི་འདུག་ཟེར་ཤེས་དགོས་རེད། དེ་ན་ནི་འདས་དང་འདས་པ་དང་ནི་ད་ལྟར་བ། འདི་ནི་མི་རྟག་འགྱུར་མིན་ལ་སྟེ་བསྡོམས་ནས། ཨ་ནི་འདས་པ་དང་ད་ལྟར་བ་གཉིས་ལ་མི་རྟག་པ་རྩ་བ་ནས་སྲིད་ས་མ་རེད་ཟེར་དགོས་རེད། ག་རེ་ཟེར་དུས། འདས་པ་ནི་འགག་ཚར་བ་རེད། འགག་ཚར་བ་དེ་ཡང་བསྐྱར་འགག་ཡ་ཡོད་མ་རེད། དེ་ནས་ད་ལྟར་བ་ནི་ད་ལྟ་ཡོད་བཞིན་པ་རེད། ད་ལྟ་ཡོད་བཞིན་དུ་ཡང་འགག་ཟེར་དེ་སྐད་ཆ་བཤད་ས་རག་གི་མ་རེད་ཟེར་དགོས་རེད། བྱས་ཙང་འདས་པ་ལ་ཡང་མི་རྟག་པ་མི་སྲིད། ད་ལྟར་བ་ལ་ཡང་མི་རྟག་པ་མི་སྲིད་པ་རེད་ཟེར་དགོས་རེད། ད་འདས་པ་དང་ནི་ད་ལྟར་བ། འདི་ནི་མི་རྟག་འགྱུར་མིན་ལ་སྟེ། ཨ་ནི་འདས་པའི་བུམ་པ་དང་ད་ལྟར་བའི་བུམ་པ་ལ་མི་རྟག་པ་རྩ་ནས་སྲིད་ས་མ་རེད་ཟེར་དགོས་རེད། མི་སྲིད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདས་པའི་བུམ་པ་ནི་འགག་ཚར་བ་རེད། ཡང་བསྐྱར་འགག་ཡ་ཡོད་མ་རེད། ད་ལྟར་གྱི་བུམ་པ་ནི་ད་ལྟ་ཡོད་བཞིན་པ་རེད། ཡོད་བཞིན་དུ་འགག་ཟེར་བའི་སྐད་ཆ་བཤད། ཡོད་བཞིན་དུ་འགག་ཟེར་བའི་སྐད་ཆ་དེ་བཤད་ས་ཁོ་ན་ཡོད་མ་རེད་ཟེར་དགོས་རེད། དེ་ནས་དེ་དག་ལས་གཞན་རྣམ་པ་ནི་གསུམ་པ་བར་དུ་དོན་དག་གཅིག་རེད། དེ་དག་ལས་གཞན་རྣམ་པ་ནི་གསུམ་པའང་སྟེ། མ་འོངས་པའི་བུམ་པ་ལ་ཡང་ཟེར། དེ་ལ་ཡོད་མ་ཡིན་ཟེར་ན་མི་རྟག་པ་དེ་སྲིད་ས་མ་རེད་ཟེར། ད་དེ་དག་ལས་གཞན་རྣམ་པ་ནི་གསུམ་པའང་སྟེ། མ་འོངས་པའི་བུམ་པ་དེ་ལ་ཡང་། དེ་ལ་ཡོད་མ་ཡིན་ཟེར་ན་མི་རྟག་པ་དེ་སྲིད་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། མི་རྟག་པ་ཟེར་མཁན་ཅིག་དངོས་པོ་སྐྱེས་པའི་སྟེང་དུ་བཤད་དགོས་ཀྱི་ཡོད་རེད། མི་རྟག་པའི་བཤད་ས་དེ་དངོས་པོ་སྐྱེས་པའི་སྟེང་དུ་བཤད་དགོས། རྨང་གཞི་མི་རྟག་པ་ཟེར་མཁན་དེ་བཤད་ན། རྨང་གཞི་དངོས་པོ་སྐྱེས་པ་ཅིག་གི་སྟེང་དུ་བཤད་དགོས་རེད། མ་འོངས་པ་ཁོ་རང་རྩ་ནས་སྐྱེས་མ་མྱོང་པ་ཡིན་དུས་ཨ་ནི་མི་རྟག་པ་བཤད་ས་ཁོ་རང་རག་གི་མ་རེད་ཟེར་བ་རེད། དེ་བཤད་ན་ད་དུས་གསུམ་ཆ་ལ་མི་རྟག་པ་མི་སྲིད་པར་བཤད་པ་རེད། བྱས་ཙང་འདས་པ་དང་ནི་ད་ལྟར་བ། འདི་ནི་མི་རྟག་འགྱུར་མིན་ལ་སྟེ། འདས་པའི་བུམ་པ་དང་ད་ལྟར་བའི་བུམ་པ་ལ་མི་རྟག་པ་རྩ་བ་ནས་སྲིད་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། འདས་པའི་བུམ་པ་ནི་འགག་ཚར་བ་རེད། འགག་ཚར་ན་ཡང་བསྐྱར་འགག་ཡ་ཡོད་མ་རེད། ད་ལྟར་བའི་བུམ་པ་དེ་ད་ལྟ་ཡོད་བཞིན་པ་རེད། ད་ལྟ་ཡོད་བཞིན་དུ་འགག་ཟེར་བ་དེ་བཤད་ས་རག་གི་མ་རེད་ཟེར་བ་རེད། ཨ་ནི་དེ་དག་ལས་གཞན་རྣམ་པ་ནི་གསུམ་པའང་སྟེ། ཨ་ནི་མ་འོངས་པའི་བུམ་པ་དེ་ལ་ཡང་དེ་ལ་ཡོད་མ་ཡིན་མི་རྟག་པ་དེ་སྲིད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་མི་རྟག་པ་ཟེར་མཁན་དེ་བཤད་ས་རྨང་གཞི་སྐྱེས་ཚར་བ་ཅིག་སྟེང་དུ་བཤད་དགོས་ཀྱི་ཡོད་རེད། མ་འོངས་པ་རྩ་ནས་མ་སྐྱེས་པ་ཡིན་དུས་དེ་ལ་དེ་ནི་མི་རྟག་པ་བཤད་ས་ཁོ་རང་རག་གི་མ་རེད་ཟེར་བ་རེད། འོ་འདི་ཤེས་སོང་། ད་དེ་ནི་ཁོ་འདི་བར་ལ་ཁོ་གི་ལན་སྤྲད་དགོས་རེད། ཡང་ཁོས་ཟེར་དུས་ད་མ་འོངས་པ་ཏན་ཏན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། མཐུན་རྐྱེན་འཛོམས་སོང་ན། རྗེས་མ་སྐྱེ་བ། རྗེས་མ་འབྲས་བུ་སྐྱེ་ཡོད་རེད། ཁོས་ཟེར་གི་རེད། མ་འོངས་པ་ཏན་ཏན་ཡོད་རེད་ཟེར་གི་རེད། ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། མཐུན་རྐྱེན་འཛོམས་སོང་ན། རྗེས་མ་ཨ་ནི་འབྲས་བུ་སྐྱེ་ཡོད་རེད་ཟེར་གི་རེད། ཟེར་སོང་ན་ཟེར་གི་རེད། ད་དེ་དུས་དེ་ནི། འབྲས་བུ་སྐྱེས་པའི་སྔོན་དུ་འབྲས་བུ་ཡོད་པ་ཅིག་ཁས་བླངས་སོང་བ་རེད། དོན་དག་ལ་ཁོས་འདི་ཟེར་གི་རེད། མ་འོངས་པ་ཡོད་རེད་ཟེར་གི་རེད། མ་འོངས་པ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་མཐུན་རྐྱེན་འཛོམས་སོང་ན་ཨ་ནི་རྗེས་མ་འབྲས་བུ་སྐྱེ་གི་རེད་ཟེར་གི་རེད། ད་འདི་སྐད་ཆ་བཤད་འགྲོ་དུས་གོང་ལ་ཨ་ནི། འབྲས་བུ་དེ་མཐུན་རྐྱེན་འཛོམས་པའི་སྔོན་དུ་ཡོད་པ་ཅིག་བཤད་སོང་བ་རེད། ག་རེ་ཟེར་ན། མ་འོངས་པ་ཡོད། ཡོད་པའི་རྒྱུ་མཚན་ག་རེ་ཡོད་ཟེར་ན་མཐུན་རྐྱེན་འཛོམས་སོང་ན་མ་འོངས་པ་ན་འབྲས་བུ་དེ་སྐྱེ་གི་རེད་ལབ་རེད་བ། ད་དེ་སྐྱེ་ཚར་དུས་དེ་ནས་འབྲས་བུ་དེ་རྒྱུའི་སྐབས་སུ་ཡོད་པར་ཁས་བླངས་སོང་བ་རེད། ད་དོན་དག་འདི་རེད། ཁོས་ཀྱི་སྐད་ཆ་བཤད་སྟངས་འདྲ་ཅིག་རེད་བ། ཁོས་ཟེར་དུས་མ་འོངས་པ་ཡོད་རེད་ཟེར་གི་རེད། ཡོད་པའི་རྒྱུ་མཚན་ག་རེ་ཡོད་ཟེར་ན། མཐུན་རྐྱེན་འཛོམས་སོང་ན། དེ་འདྲའི་མ་འོངས་པ་དེ། རྗེས་མ་འབྲས་བུ་སྐྱེ་གི་རེད་ཟེར་བ་རེད། དེ་ཚོ་མ་འོངས་པ་ཡོད། ཨ་ནི། ཡོད་པའི་རྒྱུ་མཚན་ག་རེ་ཡོད་ཟེར་ན་མཐུན་རྐྱེན། ཨ་ནི་ས་བོན་ཆུ་ལུད་ལ་སོགས་པ་དང་འཛོམས་སོང་ན། རྗེས་མ། དེ་ནི་རྗེས་མ་སྐྱེ་གི་རེད། ཡང་བསྐྱར་རྗེས་མ་ཡང་བསྐྱར་སྐྱེ་གི་རེད་ཟེར་བ་རེད་ད། དོན་དག་དེ་རེད། མ་འོངས་པ་ཡོད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན། མཐུན་རྐྱེན་ཆ་ཚང་འཛོམས་སོང་ན། ཕྱིས་སུ་ཨ་ནི་མ་འོངས་པ་དེ་ཡང་བསྐྱར་སྐྱེ་གི་རེད་ཟེར་བ་རེད། ད་འདི་ཟེར་དུས་རྒྱུའི་འབྲས་བུའི་སྔོན་དུ་རྒྱུའི་དུས་སུ་འབྲས་བུ་དེ་ཡོད་པར་ཁས་བླངས་སོང་བ་རེད། མདོར་ན་དེ་རེད། བཤད་སྟངས་འདྲ་བོ་དེ། བྱས་ཙང་དེ་ལ་ལན་དེ་ཡོང་གི་དེ་ནས་ཡིན་ན་ཨ་ནི། རྒྱང་འཕེན་པ་འདྲ་བོ་ཆགས་འགྲོ་གི་འདུག་ཟེར་བ་དེ་ནི། ད་འདི་ལ་འཛིན་མཚམས་འདྲ་བོ་དེ་འདི་རེད་བ། ཁོས་གི་ཟེར་དུས་མ་འོངས་པ་ཡོད་ཟེར་བ་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར། མཐུན་རྐྱེན་འཛོམས་སོང་ན་རྗེས་མ་སྐྱེ་གི་རེད་ཟེར་བ་རེད། འདི་རེད། ཨ་ནི། བྱས་ཙང་དེ་ད་ཡོད་དགོས་རེད། རྗེས་མ་སྐྱེ་དེ་རྒྱུ་དུས་སུ་ཡོད་དགོས་རེད། རྒྱུ་དུས་སུ་ཡོད་ན་རྗེས་མ་སྐྱེ་ཡོད་རེད་མ་གཏོགས་རྒྱུ་དུས་སུ་མེད་ན་སྐྱེ་ཐུབ་ཀྱི་མ་རེད་ཟེར་བ། མཐུན་རྐྱེན་ག་ཚོད་འཛོམས་ན་ཡང་དཔེར་ན་མོ་གཤམ་གྱི་བུ་ནང་བཞིན་ཡིན་ཟེར་བ་རེད་ཁོ་གིས། ད་ཁོ་གིས་ཟེར་དུས་མ་འོངས་པ་ཡོད་ཐག་ཆོད་ཡོད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་མཐུན་རྐྱེན་འཛོམས་སོང་ན་རྗེས་མ་སྐྱེ་ཡས་ཡོད་རེད། སྐྱེ་ཡས་ཡོད་རེད་ཟེར་བ་རེད། ཨ་ནི་རྒྱུ་དུས་སུ་འབྲས་བུ་ཁོ་རང་མེད་ན་མཐུན་རྐྱེན་ག་ཚོད་འཛོམས་ན་ཡང་སྐྱེ་ཐུབ་ཀྱི་མ་རེད། དཔེར་ན་མོ་གཤམ་གྱི་བུ་ནང་བཞིན་རེད་ཟེར་ལབ་རེད་བ། ད་འདི་ལ་སྐྱོན་བརྗོད་བྱེད་དགོས་རེད། དངོས་པོ་གང་ཞིག་ཕྱིས་སྐྱེས་པ། དེ་ནི་གལ་ཏེ་སྔར་ཡོད་ན། དེའི་ཕྱིར་ན་ཆ་དམའ་བ་རྣམས་ཀྱི་ཕྱོགས་ནི་ལོག་མི་འགྱུར། ཞེས་པ་སྟེ་ཟེར་བ་རེད། ད་དེ་རུ་ག་སོ་རེད། དངོས་པོ་གང་ཞིག་ཕྱིས་སྐྱེས་པ། དེ་ནི་གལ་ཏེ་སྔར་ཡོད་ན་སྟེ། སྡོམ། ད་སྡོམ་ལ་བཤད་པ་རེད། དངོས་པོ་གང་ཞིག་ཕྱིས་སྐྱེས་པ། དེ་ནི་གལ་ཏེ་སྔར་ཡོད་ན་སྟེ། ཨ་ནི་ཁྱེད་རང་གི་སྐད་ཆ་ཕར་བཤད་ཚུར་བཤད་སྙིང་པོ་བསྡུས་ན། རྒྱུའི་སྐབས་སུ་འབྲས་བུ་དེ་ཡོད་པར་ཁས་བླངས་སོང་ཟེར་བ་རེད། དེ་ཁས་བླངས་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཨ་ནི། འབྲས་བུ་དེ། དེའི་ཕྱིར་ན་སྟེ་འབྲས་བུ་དེ་རྒྱུ་མེད་ལས་སྐྱེ་བ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་། དངོས་པོ་གང་ཞིག་ཕྱིས་སྐྱེས་པ། དེ་ནི་གལ་ཏེ་སྔར་ཡོད་ན་སྟེ། ཨ་ནི་ཁྱེད་རང་གི་སྐད་ཆ་ཕར་བཤད་ཚུར་བཤད་ཀྱི་སྙིང་པོ་བསྡུས་བཤད་པ་ཡིན་ན། རྒྱུའི་སྐབས་སུ་འབྲས་བུ་དེ་ཡོད་པར་ཁས་བླངས་སོང་ཟེར་བ་རེད། དེ་ཁས་བླངས་ན་སྐྱོན་ག་རེ་ཡོད་རེད་ཟེར་ན། དེའི་ཕྱིར་ན་སྟེ། ཨ་ནི་འབྲས་བུ་དེ་རྒྱུ་མེད་ལས་བྱུང་། འབྲས་བུ་དེ་རྒྱུ་མེད་ལས་བྱུང་བར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། འདི་ཁས་ལེན་དགོས་ཐུག་ན་ཧ་ལས་ག་རེ་ཡོད་རེད་ཟེར་ན། དེ་ནི་ཆ་དམའ་བ་རྣམས་ཀྱི་ཕྱོགས་ནི་ལོག་མི་འགྱུར་ཏེ། ཨ་ནི་རྒྱུ་མེད་ཁས་ལེན་མཁན་གྱི་གྲུབ་མཐའ་དེ་མ་ནོར་བ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཆགས་པ་ང་ཚོས་ཁས་ལེན་གྱི་ཡིན་ཟེར་ན་ཁས་ལེན་ཐུབ་ཐབས་ཡོད་མ་རེད། ག་རེ་ཟེར་ན། དེ་ནི་འབྲས་བུ་ལ་རྒྱུ་དགོས་པ་དེ་ཞིང་པ་རྣམས་ཀྱིས་དཀའ་ལས་རྒྱབ་སྟངས་ལ་བརྟེན་ནས་ཧ་གོ་གི་རེད་ཟེར་བ་རེད། བྱས་ཙང་ད། དངོས་པོ་གང་ཞིག་ཕྱིས་སྐྱེས་པ་དེ་ནི་གལ་ཏེ་སྔར་ཡོད་ན་སྟེ། ཁྱེད་རང་གི་སྐད་ཆ་བཤད་སྟངས་དེ་ལ། སྐད་ཆ་མང་པོ་བཤད་པ་དེ་ལ་ཕར་བཤད་ཚུར་སྐད་ཆ་མང་པོ་བཤད་པ་དེ་ལ་སྙིང་པོ་བསྡུས་བཤད་པ་ཡིན་ན་གང་ལྟར་རྒྱུའི་སྐབས་སུ་འབྲས་བུ་ཅིག་ཡོད་པར་ཁས་བླངས་སོང་ཟེར་བ་རེད། དེ་ཁས་བླངས་ན་ཧ་ལས་ག་རེ་ཡོད། ཧ་ལས་ཡོད་རེད། དེའི་ཕྱིར་ན་སྟེ་ཨ་ནི་རྒྱུ་མེད། རྒྱུ་མེད་ལས་འབྲས་བུ་བྱུང་བར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། དེ་ཁས་ལེན་ན་ཧ་ལས་ག་རེ་ཡོད་རེད་ཟེར་ན། ཆ་སྨྲ་བ་རྣམས་ཧ་ལས་དགོས་རེད། ཆ་སྨྲ་བ་རྣམས་ཀྱི་ལོག་ནི་ཕྱིན་ཅི་ལོག་མེད་འགྱུར་ཏེ། དེ་འདྲའི་ཁས་ལེན་པ་ཡིན་ན་རྒྱུ་མེད་ཁས་ལེན་མཁན་གྱི་གྲུབ་མཐའ་དེ་མ་ནོར་བ་ཆགས་འགྲོ་གི་རེད་ཟེར་བ་རེད། དེ་མ་ནོར་བ་ཆགས་ན་ཧ་ལས་ག་རེ་ཡོད་རེད་ཟེར་ན་འདི་ཧ་ལས་དགོས་ཀྱི་རེད། ག་རེ་ཟེར་ན་ཞིང་པ་རྣམས་ཀྱིས་འབྲས་བུ་སྐྱེད་པའི་ཆེད་དུ་དཀའ་ལས་ཞེ་པོ་རྒྱག་གི་ཡོད་པ་དེ། རྒྱུ་མེད་ལས་འབྲས་བུ་འབྱུང་གི་མེད་པའི་རྟགས་བསྟན་དགོས་པ་རེད། ཨ་ནི་ཁྱེད་རང་ལྟར་ད་ལྟ་ནང་བཞིན་ཁས་ལེན་པ་ཡིན་ན་ཞིང་པ་རྣམས་ཀྱིས་ལོ་ཏོག་ཆེད་དུ་ཞིང་ཁ་ལ་དཀའ་ལས་རྒྱག་གི་འགྲོ་དགོས་ཡ་ཁོ་རང་ཡོད་མ་རེད་ཟེར་གི་རེད། འོ་འདི་བྱས་ན་མདོར་ན། དངོས་པོ་གང་ཞིག་ཕྱིས་སྐྱེས་པ་དེ་ནི་གལ་ཏེ་སྔར་ཡོད་ན་མཚམས་གཅིག་དེའི་ཕྱིར་ན་མཚམས་གཅིག་ཅེས། ཆ་སྨྲ་བ་རྣམས་ཀྱི་ཕྱོགས་ནི་ལོག་མི་འགྱུར་ཟེར། ཆ་སྨྲ་བ་ཟེར་ན་རྒྱུ་མེད་ཁས་ལེན་མཁན་དེ་ཚོ་རེད། ཕྱོགས་ཟེར་ན་གྲུབ་མཐའ་རེད། ལོག་མི་འགྱུར་ཟེར་ན་མ་ནོར་བ་ཟེར་གི་རེད། ཨ་ནི་རྒྱུ་མེད་ཁས་ལེན་མཁན་གྱི་གྲུབ་མཐའ་དེ་མ་ནོར་བ་ཆགས་འགྲོ་གི་འདུག་ཟེར། ལོག་མི་འགྱུར་ཟེར་ན་མ་ནོར་བ་ཆགས་འགྲོ་གི་འདུག་ཟེར་གི་རེད། ཕྱོགས་ཟེར་ན་གྲུབ་མཐའ་རེད། རྒྱུ་སྨྲ་བ་ཟེར་ན་རྒྱུ་མེད་ཁས་ལེན་མཁན་གྱི་ཨ་ནི་ཕྱོགས་ཟེར་ན་གྲུབ་མཐའ་རེད། དེ་གྲུབ་མཐའ་དེ་མ་ནོར་བ་ཆགས་འགྲོ་གི་འདུག་ཟེར་གི་རེད། མདོར་ན་དེ་རེད་བ། དངོས་པོ་གང་ཞིག་ཕྱིས་སྐྱེས་པ་དེ་ནི་གལ་ཏེ་སྔར་ཡོད་ན་སྟེ། ཨ་ནི་ཁྱེད་རང་གི་འདོད་པ་དེ་གི་སྙིང་པོ་འདྲ་བོ་ཅིག་ད་ལེན་བཞག་པ་ཡིན་ན་རྒྱུ་དུས་སུ་འབྲས་བུ་ཡོད་པར་ཁས་བླངས་སོང་ཟེར་བ་རེད། དེ་ཁས་ལེན་ན་ཧ་ལས་ག་རེ་ཡོད་རེད། ཧ་ལས་དགོས་རེད། དེའི་ཕྱིར་ན་སྟེ་དེ་འདྲའི་ཁས་བླངས་ན། འབྲས་བུ་རྒྱུ་མེད་པར་རྒྱུ་མེད་ལས་འབྲས་བུ་བྱུང་བར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། འདི་ཁས་ལེན་ན་ཧ་ལས་ག་རེ་ཡོད་རེད་ཟེར་ན་ཧ་ལས་དགོས་རེད། ག་རེ་ཆ་སྨྲ་བ་རྣམས་ཀྱི་ལོག་ནི་ཕྱིན་ཅི་ལོག་མི་འགྱུར་ཏེ། དེ་འདྲའི་ཁས་ལེན་ན་རྒྱུ་མེད་ཁས་ལེན་མཁན་གྱི་གྲུབ་མཐའ་དེ་མ་ནོར་བ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་དེ་མ་ནོར་བ་ཁས་ལེན་མཁན་ཟེར་ན་ཁས་ལེན་ཐུབ་ཐབས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཞིང་པ་དེ་ཚོ་འབྲས་བུ་ལོ་ཏོག་འབྱུང་བའི་ཆེད་དུ་ཞིང་ཁ་ལ་ཕྱིན་ནས་དཀའ་ལས་བརྒྱབ་པ་མངོན་སུམ་དུ་མཐོང་མཐོང་བ་རེད་ཟེར་བ་རེད། དེ་ནས་དེ་གང་ཞིག་འབྱུང་བར་བྱེད་པ་དེ་སྔར་ཡོད་ཅེས་བྱར་མི་རིགས་ཏེ། ཏེ་བསྡོམས་ནས་གང་ཞིག་འབྱུང་བར་བྱེད་པ་དེ་སྔར་ཡོད་ཅེས་བྱར་མི་རིགས་ཏེ་སྟེ། ཁྱེད་རང་གི་ཁས་ལེན་སྟངས་ཀྱི་ཁས་ལེན་གྱི་སྙིང་པོ་བལྟས་པ་ཡིན་ན། རྒྱུ་དུས་སུ་འབྲས་བུ་ཡོད་པར་ཁས་བླངས་སོང་བ་རེད། རྒྱུ་དུས་སུ་འབྲས་བུ་ཡོད་ཟེར་ནས་རྩ་བ་ནས་ལབ་རུང་གི་མ་རེད་ཟེར་བ་རེད། ལབ་རུང་གི་མ་རེད། ག་རེ་ཟེར་ན། ཡོད་པ་སྐྱེ་གྱུར་ན་སྟེ། རྒྱུ་དུས་སུ་ཡོད་པའི་འབྲས་བུ་གཅིག་ཡང་བསྐྱར་སྐྱེ་གི་ཡོད་པ་ཡིན་ན། སྐྱེས་ཟིན་པ་འབྱུང་བར་སྐྱེས་ཚར་བ་ཡང་བསྐྱར་ཡང་སྐྱེ་བར་ཁས་ལེན་དགོས་ཐུག་རེད། སྐྱེས་ཚར་བ་ཡང་བསྐྱར་སྐྱེ་བར་ཁས་བླངས་ན་དགོས་པ་གང་ཡོད་མ། ཡང་བསྐྱར་སྐྱེ་དགོས་པའི་དགོས་པ་ཡོད་མ་རེད། ཁོ་དགོས་པ་ཡོད་མ་རེད་ཟེར་བ་རེད། ད་འདིར་གང་ཞིག་འབྱུང་བར་བྱེད་པ་དེ་སྔར་ཡོད་ཅེས་བྱར་མི་རིགས་ཏེ་སྟེ། ཁྱེད་རང་གི་ཁས་ལེན་གྱི་སྙིང་པོ་ལ་ལྟ་ན། རྒྱུའི་དུས་སུ་འབྲས་བུ་ཡོད་པར་ཁས་བླངས་སོང་། ཡིན་ན་ཡང་ཁས་བླངས་ཏེ། དེ་འདྲའི་ཁས་བླངས་ཏེ་རྩ་ནས་ཁས་བླངས་བྱེད་རུང་གི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ད་རྒྱུ་དུས་སུ་ཡོད། གལ་ཏེ་ཡོད་པ་སྐྱེ་གྱུར་ན་སྟེ། གལ་ཏེ་རྒྱུ་དུས་སུ་འབྲས་བུ་ཡོད་ན། དེ་ནི། གལ་ཏེ་ཡོད་པ་སྐྱེ་གྱུར་ན་ཟེར་ན། དེ་ནི་རྒྱུ་དུས་སུ་ཡོད་པ་ཅིག་སྐྱེ་བར་ཁས་ལེན་དགོས་ཐུག་རེད། དེ་འདྲ་བ་གལ་ཏེ་ཡོད་པ་སྐྱེ་གྱུར་ན་ཟེར་ན། གལ་ཏེ་རྒྱུ་དུས་སུ་འབྲས་བུ་ཡོད་པ་ཡིན་ན། རྒྱུ་དུས་སུ་ཡོད་པའི་འབྲས་བུ་ཅིག་སྐྱེ་བར་ཁས་ལེན་དགོས་ཐུག་རེད། འདི་ཁས་ལེན་ཐུབ་ན་སྐྱེས་ཟིན་པ་ཡང་འབྱུང་བར་འགྱུར་ཟེར་ན་སྐྱེས་ཚར་བ་ཡང་བསྐྱར་སྐྱེ་བར་ཁས་ལེན་དགོས་ཐུག་རེད། སྐྱེས་ཚར་བ་ཡང་བསྐྱར་སྐྱེ་བ་ལ་དགོས་པ་ཡོད་མ་རེད་ཟེར་བ་རེད། གལ་སྲིད་ཁས་ལེན་པ་ཡིན་ན་ཨ་ནི། ས་བོན་ལས་ས་བོན་རྐྱང་རྐྱང་སྐྱེ་བསྡད་པ་མ་གཏོགས་མྱུ་གུ་སྐྱེ་བའི་གོ་སྐབས་རྩ་ནས་དེ་ནས་མ་ཐོབ་པའི་སྐྱོན་ཡོད་རེད། དཔེར་ན་ཕ་ལས་ཕ་རྐྱང་རྐྱང་སྐྱེ་བ་བུ་སྐྱེ་བའི་གོ་སྐབས་མི་འབྱུང་བ་ནང་བཞིན་རེད། ད་འདི་གང་ཞིག་འབྱུང་བར་བྱེད་པ་དེ་སྔར་ཡོད་ཅེས་བྱར་མི་རིགས་ཏེ་སྟེ། ཨ་ནི་ཁྱེད་རང་གི་ཁས་ལེན་གྱི་སྙིང་པོ་ལ་བརྟག་དཔྱད་བྱས་ན། རྒྱུའི་སྐབས་སུ་འབྲས་བུ་ཡོད་པར་ཁས་ལེན་གྱི་འདུག་ཟེར་བ་རེད། ཡིན་ན་ཡང་དེ་འདྲའི་ཁས་ལེན་དེ་ཁས་ལེན་བྱེད་རུང་གི་མ་རེད། སྐྱོན་ཡོད་རེད་ཟེར་བ་རེད། བྱས་ན་སྐྱོན་ག་འདྲ་ཡོད་རེད་ཟེར་ན། གལ་ཏེ་ཡོད་པ་སྐྱེ་གྱུར་ན་སྟེ། ཨ་ནི་རྒྱུ་དུས་སུ་འབྲས་བུ་ཡོད་པར་ཁས་བླངས་ན། དེ་ནས་རྒྱུ་དུས་སུ་ཡོད་པའི་འབྲས་བུ་དེ་ སྐྱེ་བར་ཁས་བླང་དགོས་ཐུག་ཡང་བསྐྱར་སྐྱེ་བ་ཁས་ལེན་དགོས་ཐུག་རེད། དེ་ཁས་བླངས་ན་སྐྱེས་ཟིན་པ་ཡང་འབྱུང་བར་འགྱུར། སྐྱེས་ཚར་བ་ཅིག་ཡང་བསྐྱར་སྐྱེ་བར་ཁས་ལེན་དགོས་ཐུག་རེད། སྐྱེས་ཚར་བ་ཡང་བསྐྱར་སྐྱེ་བ་ལ་དགོས་པ་ཡོད་མ་རེད། སྐྱེས་ཚར་བ་ཡང་བསྐྱར་སྐྱེ་བར་ཁས་བླངས་ན། ཕ་ལས་ཕ་རྐྱང་རྐྱང་སྐྱེ་བར་མ་གཏོགས་བུ་སྐྱེ་བའི་གོ་སྐབས་རྩ་ནས་ཐོབ་གི་མ་རེད་ཟེར་བ་རེད། ཡ་ད། གང་ཞིག་འབྱུང་བར་བྱེད་པ་དེ་སྔར་ཡོད་ཅེས་བྱ་མི་རིགས་ཏེ་ཟེར་སྡོམ་ནས་ཏེ། ཨ་ནི་ཁྱེད་རང་གི་ད་ལྟའི་ཁས་བླངས་བྱེད་སྟངས་དེ་ལ་ལྟ་ན་རྒྱུ་དུས་སུ་འབྲས་བུ་ཡོད་པར་ཁས་བླངས་སོང་ཟེར་བ་རེད། ཡིན་ན་ཡང་རྒྱུ་དུས་སུ་འབྲས་བུ་ཡོད་ཟེར་ནས་རྩ་ནས་ལབ་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་ལ་སྐྱོན་ཡོད་རེད། སྐྱོན་ག་རེ་ཡོད་རེད་ཟེར་ན་གལ་ཏེ་ཡོད་པར་སྐྱེ་གྱུར་ན་སྟེ། གལ་ཏེ་ཟེར་རྒྱུ་དུས་སུ་འབྲས་བུ་ཡོད་ན། དེ་ནི་རྒྱུ་དུས་སུ་ཡོད་པའི་འབྲས་བུ་དེ་སྐྱེས་ཟེར་ནས་ཁས་ལེན་དགོས་ཐུག་རེད། དེ་ཁས་ལེན་དགོས་ཐུག་ན་སྐྱེས་ཟིན་པ་ཡང་འབྱུང་བར་འགྱུར་ཟེར། སྐྱེས་ཚར་བ་ཡང་བསྐྱར་སྐྱེ་བར་ཁས་ལེན་དགོས་ཐུག་རེད། སྐྱེས་ཚར་བ་ཡང་བསྐྱར་སྐྱེ་བ་ལ་དགོས་པ་ཡང་ཡོད་མ་རེད་ལ། ཨ་ནི་སྐྱེས་ཚར་བ་ཡང་བསྐྱར་སྐྱེ་བར་ཁས་བླངས་ན། ཕ་ལས་ཕ་ཕ་ལས་ཕ་ཕ་རྐྱང་རྐྱང་སྐྱེ་བར་མ་གཏོགས་བུ་སྐྱེ་བའི་གོ་སྐབས་མི་ཐོབ་པའི་སྐྱོན་ཡོད་རེད་ཟེར་བ་རེད། ད་ཡང་ཁོས་ཀྱི་ཁས་ལེན་གཅིག་བྱས་པ་དེ་ནི་མ་འདི་པ་ར་ལ་ཁོས་ཟེར་བ་རེད། ད་མ་འོངས་པ་ཡོད་པའི་སྒྲུབ་བྱེད་རེད། ཁོས་ཟེར་ན་མ་འོངས་པ་དངོས་གནས་ཡོད་རེད་ཟེར། ག་རེ་ཟེར་ན་རྣལ་འབྱོར་པ་དེ་ཚོས་མ་འོངས་པ་མཁྱེན་ནས་ཨ་ནི་ལུང་བསྟན་བྱེད་ཀྱི་འདུག་ཨ་ཟེར་གོ་རེད། ད་མ་འོངས་པ་ན་ཅི་ཡོང་གི་རེད། མ་འོངས་པ་ཡོད་རེད་ཟེར། ཡོད་དགོས་རྒྱུ་མཚན་རྣལ་འབྱོར་པ་དེ་ཚོ་མངོན་ཤེས་ཀྱིས་མཁྱེན་ནས་མ་འོངས་པ་ན་ལུང་པ་འདི་ལ་ཨ་ནི་བདེ་བ་འདི་འདྲ་ཡོང་གི་རེད། བདེ་སྐྱིད་འདི་འདྲ་ཡོང་གི་རེད། དཀའ་ངལ་འདི་འདྲ་ཡོང་གི་རེད། ཆུ་ལོག་འདི་འདྲ་ཡོང་གི་རེད། ཞིང་ཁ་འདི་འདྲ་སྐྱེ་གི་ལུང་བསྟན་བྱེད་ཀྱི་འདུག་ཨ་ཟེར་བ་རེད། ཁོས་ལབ་གི་ཡོད་རེད། མ་འོངས་པ་ཡོད་པའི་སྒྲུབ་བྱེད་རེད། ཁོས་ཟེར་ན་མ་འོངས་པ་ཡོད་ཐག་ཆོད་ཡོད་རེད་ཟེར། ག་རེ་ཟེར་ན་རྣལ་འབྱོར་པ་རྣམས་ཀྱིས་ཨ་ནི་མ་འོངས་པ་ན་ལུང་པ་འདི་ལ་མི་འདི་ལྟ་བུ་ཅིག་བྱུང་། དེ་ནས་ཞིང་པ་འདི་འདྲ་བོ་ཅིག་བྱུང་། དམག་འདི་འདྲ་བོ་ཅིག་བྱུང་། དེ་ནས་བུ་འདི་འདྲ་བོ་ཅིག་སྐྱེས་ཟེར་ལུང་བསྟན་བྱེད་ཀྱི་འདུག་ཨ་ཟེར་གོ་རེད། དེ་མ་འོངས་པ་ཡོད་པའི་རྒྱུ་མཚན་རེད་མ་གཏོགས་མེད་ན་ལུང་བསྟན་ག་རེ་བྱས་ཡོད་རེད་ཟེར་གོ་རེད། ཨ་ནི་དེ་ལ་འདི་རེད་ད། མ་འོངས་པ་ཡི་དངོས་མཐོང་ན། དངོས་མེད་པ་ཡང་ཅི་མཐོང་ཅི་མི་མཐོང་ཞེས་པ་སྟེ་སྡོམ་ནས་འགྲོ་ཡ་རེད། མ་འོངས་པ་ཡི་དངོས་མཐོང་ན། ད་ཁྱེད་རང་གིས་ལབ་གི་འདུག་ཨ་ཟེར། རྣལ་འབྱོར་པ་རྣམས་ཀྱིས་མ་འོངས་པའི་དངོས་པོ་མཐོང་གི་རེད་ཟེར་ཁས་ལེན་བྱེད་ཀྱི་འདུག་ཨ་ཟེར་རེད། ད་མ་འོངས་པའི་དངོས་མཐོང་ཁྱེད་རང་ད་ལྟ་ལབ་དུས་རྣལ་འབྱོར་པ་རྣམས་ཀྱིས་ཨ་ནི་མངོན་ཤེས་ཀྱིས་མ་འོངས་པའི་དངོས་པོ་མཐོང་ཟེར་ནས་ཁས་ལེན་བྱེད་ཀྱི་འདུག་ཨ་ཟེར་བ་རེད། ཁས་ལེན་བྱེད། དེ་ནི་རྣལ་འབྱོར་པའི་མངོན་ཤེས་ཀྱིས་མ་འོངས་པའི་དངོས་པོ་མངོན་སུམ་དུ་མཐོང་གི་ཡོད་པ་ཡིན་ན། དངོས་པོ་མེད་པ་ཡང་ཅིས་མི་མཐོང་ཟེར་ད། དངོས་མེད་རི་བོང་རྭ་ཡང་རྣལ་འབྱོར་པའི་སེམས་ཀྱིས་ག་རེ་བྱས་མཐོང་གི་ཡོད་མ་མཐོང་དགོས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། མ་འོངས་པའི་དངོས་པོ་ཟེར་བ་དང་དངོས་མེད་རི་བོང་རྭ་ཟེར་བ་གཉིས་ཀ་དོན་ལ་མེད་པ་འདྲ་འདྲ་རེད་ཟེར་བ་རེད། ད་དོན་ལ་མེད་པ་འདྲ་འདྲ་ཡིན་དུས་ཨ་ནི་རྣལ་འབྱོར་པའི་གི་སེམས་ཀྱིས་མ་འོངས་པའི་དངོས་པོ་མཐོང་གི་ཡོད་ན་རྣལ་འབྱོར་པའི་སེམས་ཀྱིས་རི་བོང་རྭ་ཡང་མཐོང་དགོས་ཀྱི་རེད་ཟེར་བ་རེད། ག་རེ་དོན་ལ་མེད་པ་འདྲ་འདྲ་རེད། དོན་ལ་མེད་པ་འདྲ་འདྲ་ཡིན་བཞིན་དུ་གཅིག་རྣལ་འབྱོར་པའི་སེམས་ཀྱིས་མཐོང་གཅིག་རྣལ་འབྱོར་པའི་སེམས་ཀྱིས་མ་མཐོང་ཟེར་བ་དེ་སྐད་ཆ་བཤད་སྟངས་ཡག་པོ་མ་རེད་ཟེར་བ་རེད། དེ་ཡིན་དུས་ད་ལྟའི་ཁྱེད་རང་གི་མ་འོངས་པ་ཡོད་པའི་སྒྲུབ་བྱེད་དེ་ཡག་པོ་མི་འདུག་ཟེར་བ་རེད། ལགས་སོ།